ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེའི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་2ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་གོ་ནི་དེ་རེད། ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་1ཉིན་ཚོ་ལ་ནི་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་གོ་ནི་དེ་རེད། ད་ཅིག་དྲག་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་བྱས་དེ་འདྲའི་གང་ལྟར་བས་འཆར་གཞི་ཞིག་བཏིང་གི་ཡོད་བ། ཡང་མིན་ན་ཨ་ནི་དེ་འདྲའི་ཁའོ་ད་ཅིག་ཐག་གཅོད་ཅིག་བྱས་ཚར་ཡོད་དེ་འདྲའི་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་དེ་འདྲ་གནས་ཚུལ་ཐོན་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་དེ་འདྲ་ཚེས་2ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ད་ལྟ་ག་ཟེར་དེ་དྲག་རྒོལ་ཤུགས་ཆེ་བོ་བྱས་ད་ཨ་ནི་སྐབས་ཅིག་རིང་ཡང་བྱས་མིན་པ། ཡང་མིན་ན་ཨ་ནི་དེ་གི་དྲག་རྒོལ་ཤུགས་ཆེ་བོ་བྱས་ཁའོ་ད་ཅིག་འཆར་གཞི་དེ་ཨ་ནི་མེད་པ་བཟོ་ཚར་ཡོད། དེ་འདྲ་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་བཞག་ཨ་ནི་ད་དེ་མེད་པ་བཟོ་གས་ད་དེ་གང་ལྟར་ད་གང་ལྟར་ཁ་སང་དང་དེ་འདྲའི་དྲག་རྒོལ་ཤུགས་ཆེ་བོ་བྱས་ཡིན་པའི་གང་ལྟར་གནས་ཚུལ་ཐོན་ཚར་རེད་རྗེས་ནི་ད་ཨ་རབ་ཀྱི་རྒྱལ་ཁབ་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་ཨི་རན་ངོས་ནས་ཚུར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་འབྲེལ་བ་བྱས་རྗེས་ཨ་ནི་དེ་གང་ལྟར་དྲག་རྒོལ་བྱས་ཏེ་མེད་པ་བཟོ་ཡ་ཡིན་ན་རེད། གང་ལྟར་ད་དེ་གང་ལྟར་མཚམས་བཞག་གི་དེ་འདྲའི་གང་ལྟར་ཁོང་ཚོ་གིས་རེ་སྐུལ་དེ་འདྲ་ཞུས་སོང་། ད་དེ་འདྲའི་གང་ལྟར་རེ་སྐུལ་ཞུས་པ་ལ་བརྟེན་བྱས་ད་ལྟ་ཁ་སང་ཁའོ་ད་ཅིག་དྲག་རྒོལ་ཤུགས་ཆེ་བོ་ཞེ་པོ་བྱས་ཁའོ་ད་ཅིག་ཉེན་བརྡ་བཏང་དེ་ཡང་ཁའོ་ད་ཅིག་མེད་པ་བཟོ་ཚར་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟ་ཨི་རན་ངོས་ནས་ཚུར་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་འདྲའི་གི་རེ་བ་ཅིག་ཞུས་ཡིན་ན་མིན་ན། གང་ལྟར་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་རེ་བ་ཞུས་པ་དེ་ག་ལ་གང་འཚམ་གཏན་འཁེལ་རེད། དེ་གཏན་འཁེལ་ཡིན་པ་དེ་ད་དེ་ད་ལྟ་ཁ་སང་ཚེས་1ཉིན་ཚོ་ལ་ཨ་ནི་སའུ་ཏི་གི་རྒྱལ་སྲས་ཡང་མིན་ན་སའུ་ཏི་གི་སྲིད་བློན་དེ་ད་མོ་ཧམ་མད་བིན་སལ་མན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ད་ཅིག་ཁ་པར་ཞིག་བཏང་རྗེས་ཨ་ནི་ད་དེ་ད་ལྟ་དྲག་རྒོལ་ཤུགས་ཆེ་བོ་བྱས་ཚུལ་ད་སྐབས་ཅིག་རིང་མཚམས་བཞག་ག་ཡིན་ན་རེད། ཡང་མིན་ན་དྲག་རྒོལ་བྱེད་ཀྱི་ཚབ་ལ་ད་གང་ལྟར་ཐབས་ཤེས་གཞན་མ་བཏང་ཅིག་ད་དཀའ་ངལ་དེ་ཆུང་རུ་བཏང་། ཡང་མིན་ན་དཀའ་ངལ་དེ་སེལ་ཡས་ཀྱི་དེ་འདྲའི་གང་ལྟར་བས་རེ་བ་དེ་འདྲ་བརྒྱབ་ཡོད་པའི་གནས་ཚུལ་ཅིག་ད་ལྟ་སའུ་ཏི་གཞུང་གི་གང་ལྟར་ད་གསར་ཁང་དེ་རུ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ད་སའུ་ཏི་གི་རྒྱལ་སྲས་མོ་ཧམ་མད་བིན་སལ་མན་ངོས་ནས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་དེ་འདྲའི་རེ་བ་ཞུས་རེད། རེ་བ་ཞུས་ཙམ་མ་ཡིན་པ་ད་གལ་སྲིད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གིས་འཆར་གཞི་བཏིང་བ་ནང་ལྟར་དེ་འདྲའི་གང་ལྟར་གཏོར་སྐྱོན་ཤུགས་ཆེ་ཞིག་ཕར་ད་ཨི་རན་ལ་བཏང་ཡོད་ན། ཨ་ནི་དེའི་སྐབས་སུ་ཨི་རན་གྱིས་ནས་ད་ཚུར་ཨ་རི་དང་ཨི་ཟི་རལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ཨ་རབ་ཀྱི་ས་ཁུལ་སོགས་ནང་ལ་ཡོད་རྒྱུ་གང་ལྟར་ཨ་རབ་རྒྱལ་ཁབ་ཚང་མ་ལ་གང་ལྟར་ཨི་རན་གྱིས་གཏོར་སྐྱོན་ཞེ་པོ་བཏང་ཟེར། ཨ་ནི་འདི་གི་གཏོར་སྐྱོན་བཏང་ཡ་ཙང་ད་འདི་ཁོ་ད་ག་ཟེ་ཁོ་ཚོ་ས་ཁུལ་ཡོད་རྒྱུ་གི་དམག་སྒར་ཙམ་མ་ཡིན་པ་ད་དེ་གི་ས་ཁུལ་སོགས་ལ་ཡོད་རྒྱུ་གི་དཔལ་འབྱོར་གྱི་ལྟེ་གནས་གལ་ཆེ་མང་པོ་ཞེ་པོ་ཡོད་རེད། དཔེར་ན་སའུ་ཏི་དང་ཀ་ཏར་ཚོ་ཆ་བཞག་ན་དེ་ཀ་ཏར་ཚོ་ཆ་བཞག་པ་ན་འཛམ་གླིང་ནང་ལ་སྣུམ་དང་གེ་སི་མང་ཤོས་དབོར་མཁན་ཁོ་ཚོ་ཆགས་རེད། འོ་དེར་སོང་ད་ཁོ་ཚོ་གི་སྣུམ་བཟོ་ས་གི་བཟོ་གྲྭ་རེད། ཨ་ནི་སྣུམ་བཏོན་ས་དང་སྣུམ་དབོར་ས་ལམ་པ་ལ་ཚང་མ་ཞིག་གཏོར་སྐྱོན་བཏང་བ་ན་དེའི་སྐབས་སུ་འཛམ་གླིང་རྒྱལ་སྤྱི་ཁོ་རང་གི་དཔལ་འབྱོར་ལ་ད་ག་ཚོད་ཅིག་དོ་ཕོག་ཐེབས་ཀྱི་རེད། ད་ང་ཚོ་ཨིན་ཇི་སྐད་ཤོད་ན། World Economic Recession ཤག Recession ལབ་སྐབས་སུ་རྦད་དེ་ཞེ་པོ་ཅིག་རྦད་དེ་དཀའ་ངལ་འཕྲད་ཉེན་ཡོད། ད་དེའི་སྐབས་སུ་ཁོ་འཛམ་གླིང་ཙམ་མ་ཡིན་པ་ཨ་རི་ཡང་འཛམ་གླིང་དཔལ་འབྱོར་ནང་ཞེ་པོ་ཚུད་དེ་སོང་ཙང་བརྒྱ་ཆ་100ཨ་རི་ལ་དཀའ་ངལ་ཞེ་པོ་འཕྲད་རེད། ཨ་ནི་ཨ་རི་ལ་དཀའ་ངལ་ཞེ་པོ་འཕྲད་ཡོད་ན་དེའི་སྐབས་སུ་ཨ་རི་མི་མང་གིས་ཁ་བཙུམ་ནས་ག་པར་བསྡད་རེད། བརྒྱ་ཆ་100སྲིད་འཛིན་ཁྲོམ་ལ་གནོན་ཤུགས་སླེབས། སྲིད་འཛིན་ཁྲོམ་ལ་གནོན་ཤུགས་སླེབས་ཙམ་མ་ཡིན་པ་དེ་ལས་གལ་ཆེ་ད་ཟླ་བ་3ཙམ་རྗེས་ནས་ཨ་རི་ནང་ལ་ཨིན་ཇི་སྐད་ནས་ཤོད་ན་Midterm Election ཡང་མིན་ན་གྲོས་ཚོགས་ཀྱི་འོས་བསྡུ་དེ་སླེབས་རེད། འོ་ད་དེའི་སྐབས་སུ་བརྒྱ་ཆ་100སྤྱི་མཐུན་ཚོགས་པ་ལ་ད་དཀའ་ངལ་འཕྲད་ཟེར། འོ་ད་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་སའུ་ཏི་རྒྱལ་སྲས་ངོས་ནས་དང་པོ་རེ་བ་ཞུ་ཡ་ར། གཉིས་པ་ད་གང་ལྟར་དེ་འདྲའི་གཏོར་སྐྱོན་བཏང་ན་ནི་ཕར་ཨི་རན་ལ་དཀའ་ངལ་སྤྲད་པ་ནང་ལྟར་གྱི་ཚུར་ཡང་དེ་འདྲའི་གང་ལྟར་ཁོའི་དཀའ་ངལ་དང་ཉེན་ཁ་ཡོད་པའི་དེ་འདྲའི་གང་ལྟར་བས་ད་གསལ་བཤད་བཟོ་ར་བྱས་པ་ལ་བརྟེན་བྱས་ད་ག་ཟེར་དེ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་ད་དྲག་རྒོལ་བྱས་ཏེ་ཨ་ནི་སྐབས་ཤིག་རིང་མཚམས་བཞག་ཡོད་དེ་འདྲའི་གནས་སྟངས་ཅིག་གང་ལྟར་རེད་ཤག་ད་ཡིན་ན་གང་ལྟར་སའུ་ཏི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་འདྲའི་རེ་བ་ཞུས་ཡོད་པ་ཡིན་ན་ཡང་དེ་ལྟར་ག་ཟེར་དེ་ཨི་རན་གྱིས་གང་ལྟར་ཡང་རེ་བ་དེ་ཞུས་ཡོད་པའི་ཡང་དེ་འདྲའི་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ད་དེ་ཡང་སྤྱིར་བཏང་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་བྱས་སོང་ན་ལ་ད་ག་རེ་ལབ་ཀྱི་རེད་ཟེར་ད་དེ་དང་པོ་དེ་ལ་ད་གཏོར་སྐྱོན་བཏང་མཚམས་བཞག་གི་རྒྱུ་མཚན་དེ་སའུ་ཏི་དང་ཨི་རན་གྱི་མཚམས། ཨ་རི་ལ་རེ་བ་ཞུས་སོང་ཟེར། ཨ་ནི་དེ་ཙམ་མ་ཡིན་པ། མཚམས་བཞག་གི་རྒྱུ་མཚན་གཉིས་པ་དེ་ད་འདི་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ཡང་གྲོས་ཆོད་བཟོ་འདྲ་ཞིག་བཞག་ཐུབ་པའི་གི་རེ་བ་ཞེ་པོ་ཡོད་ཟེར། ཨ་ནི་དེ་གི་གྲོས་ཆོད་ནང་ལ་དཔེར་ན་ཨི་རན་ངོས་ནས་ཨ་རི་ལ་ཚུར་ག་རེ་ཁས་ལེན་བྱས་ལབ་ན། ད་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ། ཨ་ནི་ཡོད་རྒྱུ་གི་དེ་རེད། ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་དེ་དེ་མ་ཉིད་དུ་སྒོ་ཕྱེ་དེ་འདྲའི་གང་ལྟར་ཁས་ལེན་བཟོ་འདྲ་བྱས་ཡོད། དེ་འདྲའི་གསལ་བཤད་དེ་བྱས་འདུག་ད་ཡིན་ན་ཨི་རན་གྱིས་དེ་ཚོ་བརྒྱུད་ནས་ཁས་ལེན་བྱས་མི་འདུག་དང་པོ་དེ་ལ་ཨི་རན་གྱི་ནང་ལ་ཡོད་རྒྱུ་གསར་ཁང་རེད་ཡང་ག་ད་ཕལ་ཆེར་ཨི་རན་གཞུང་གི་གསར་ཁང་ཚོ་ག་ལ་སོང་ན། ད་ང་ཚོ་ཨི་རན་གྱིས་དེ་འདྲའི་རེ་བ་དེ་ལ་རྩ་བ་ཉིད་ནས་ཞུས་ཁོ་རང་མེད་ཟེར། ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་ད་ཅིག་གཏོར་སྐྱོན་བཏང་ཡ་མཚམས་བཞག་དེ་འདྲའི་རེ་བ་ཞུས་མེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལབ་མཁན་དེ་སྒོ་ཕྱེ་བ་ལབ་མཁན་དེ་ང་ཚོ་རྩ་བ་ཉིད་དེ་འདྲའི་ཁས་ལེན་བྱས་མེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་སི་ཊྲེཊ་ཧོར་མུ་སི་དེ་ཨི་རན་གྱིས་སྟངས་འཛིན་བྱས་ལབ་མཁན་དེ་འདྲའི་གང་ལྟར་ཁོ་ཚོ་གིས་ད་སྲིད་ཇུས་ཤིག་ཟིན་གྱི་ཡོད། ད་དེ་གི་སྲིད་ཇུས་ཟིན་མེད་ཟེར་གང་ལ་ག་ད་ཁ་སང་དུ་ག་རེ་ཟིན་པ་དེ་ད་ལྟ་ད་ག་རང་མ་གཏོགས་འགྱུར་བ་དེ་འདྲ་གང་ཡང་བཏང་མེད་ལབ་ནས་དེ་འདྲའི་གང་ལྟར་བས་ཁོ་ཚོ་གསལ་བཤད་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ། ད་དེ་རིང་དུ་སྲིད་འཛིན་ཊམ་ངོས་ནས་ད་ཉེན་བརྡ་བཏང་ནང་ལྟར་གྱི་དེ་ལག་ལེན་མ་བྱས་གང་ལ་ཨ་ནི་ཡང་ཨི་རན་རྦད་དེ་ད་གསར་ཁང་ཁ་ཤས་རྦད་དེ་སྲིད་འཛིན་ཊམ་ལ་ཟུར་ཟ་བཟོ་འདྲ་བྱེད་ཀྱི་འདུག་ད་ག་དུས་ན་ཁ་སྟོང་པ་བཤད་མ་གཏོགས་ཅིག་བྱེད་ཐུབ་ཀྱི་མི་འདུག་དེ་འདྲ་གང་ལྟར་སྐད་ཆ་བཤད་དེ། འོ་དེ་འདྲ་སོང་ཙང་གང་ལྟར་ད་ཨི་རན་ངོས་ནས་གང་ལྟར་ཁས་ལེན་འདྲ་བོ་ཅིག་གང་ཡང་བྱེད་ཀྱི་མི་འདུག་ད་ཡིན་ན་གང་ལྟར་སྲིད་འཛིན་ཊམ་ལ་ན་གང་ལྟར་ཨི་རན་གྱི་རེ་བ་དེ་འདྲ་ཞིག་ཡོད་པའི་དེ་འདྲའི་ད་གནས་སྟངས་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ལྟ་ཁ་སང་ཨི་ཟི་རལ་དང་ཨ་རི་ངོས་ནས་ཨི་རན་ལ་དྲག་རྒོལ་ཤུགས་ཆེ་བོ་བྱས་ཏེ་ད་ཡང་སྐབས་ཅིག་རིང་མཚམས་བཞག་ཚར་བའི་དེ་འདྲའི་ད་གནས་སྟངས་རེད་ཤག་ད་ཡང་ཁོ་ཡང་མཚམས་བཞག་ཡ་ཙམ་ཞིག་མ་གཏོགས་ཡང་སང་ཉིན་གནངས་ཉིན་དུ་གཏོར་སྐྱོན་བཏང་སྲིད་རོ། ག་རེ་ཟེར་ད་འདི་ད་ལྟ་ཅིག་ལ་སྤྱིར་བཏང་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་དང་པོ་ཉེན་བརྡ་ཞེད་སྣང་ཚ་པོ་བཏང་ཡ་གཅིག་རེད། ཨ་ནི་དེའི་རྗེས་ནས་ཡང་དུ་མཚམས་བཞག་ག་ཚོད་ད་འདི་ཡང་ཁོ་ཐབས་ཇུས་ཀྱི་གང་ལྟར་ཆ་ཤས་ཅིག་ཆགས་ཡོད་རེད་བ། ཕྱོགས་གཅིག་ནས་ཁོ་ད་ལྟ་ཚེ་ལ་གྲོས་ཆོད་བཞག་ཡ་རེད། ཨ་ནི་གྲོས་ཆོད་བཞག་ཡ་སོང་ན་ལ་ཨ་ནི་ཨ་རིའི་ཆ་རྐྱེན་ཚོ་ཨི་རན་གྱིས་ཁས་ལེན་བྱེད་ཆེད་དུ་དེ་འདྲ་ཉེན་བརྡ་དེ་བཏང་སྲིད་ཀྱི་རེད། འོ་དེ་འདྲ་སོང་ཙང་ཁོ་དེ་འདྲ་གི་འགྲོ་སྟངས་རེད། དེ་ཡིན་ན་གང་ལྟར་ད་དེ་གི་ཐབས་ཇུས་དེ་གང་ལྟར་ཐབས་ཇུས་དེ་ཚོ་ལ་ཨི་རན་གྱིས་ལས་སླ་པོ་དགོས་རེད། ཡིན་ན་ཡང་ཨི་རན་གྱིས་ལས་སླ་པོ་ལ་ད་ཅིག་གང་ལྟར་བརྩི་བཀུར་བཟོ་འདྲ་གང་ཡང་བྱེད་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲ་མུ་མཐུད་བསྡད་པ་ན་ཡང་དེ་རྗེས་ལ་རྦད་དེ་སྲིད་འཛིན་ཊམ་འུ་ཚུགས་ལ་ཐུག་བྱས་ནས་ཡང་ཁ་སང་ཉེན་བརྡ་བཏང་ནང་ལྟར་གྱི་དྲག་རྒོལ་ཤུགས་ཆེ་བོ་དེ་འདྲ་ཡང་བྱེད་མ་སྲིད་པ་གང་ཡང་མ་རེད་བསམ། ད་དེ་ཚོ་ད་དུང་ང་ཚོ་ག་ཟེར་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཅི་ད་ལྟ་ཁ་སང་ཨ་རི་དང་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་དྲག་རྒོལ་ཤུགས་ཆེ་བོ་བྱས་ལ་དེ་འདྲ་གི་ཉེན་བརྡ་ཞིག་བཏང་རེད་བ། ད་ཡིན་ན་དེ་ཉེན་བརྡ་བཏང་ནང་ལྟར་གྱི་དེ་རིང་དུ་དེ་གང་ལྟར་ལག་ལེན་བཟོ་འདྲ་གང་ཡང་བསྟར་ཡོད་མ་རེད། ད་གང་ལྟར་ལག་ལེན་བསྟར་མེད་པ་ཡིན་ན་ཡང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེན་བརྡ་བཏང་རྒྱུ་ཚོ་ཨི་རན་ངོས་ནས་དེ་ད་ག་སེ་ཁོ་རྩེད་མོ་འདྲ་བོ་དང་ད་ག་ད་ཆོབ་དགོས་དེ་འདྲ་ལ་རྩ་བ་ཉིད་ནས་བརྩི་གི་མེད་ས། དེ་གང་ལྟར་ཉེན་བརྡ་བཏང་སོང་བས་དེ་ངའི་གནས་ཚུལ་གྱི་གང་ལྟར་ཅིག་ཁ་ལོ་ད་གལ་ཆེ་དོན་ཆེ་ལབ་དགོས་རེད། གང་ལྟར་ད་དེ་གང་ལྟར་ཞེད་སྣང་ཚ་པོ་ཞིག་ལ་ཞེ་པོ་བརྩི་གི་ཡོད་ས། རྡོག་རྡོག་བྱས་ན་སྤྱིར་བཏང་ཁོ་ལག་ལེན་ལ་བསྟར་གི་ཡོད་མ་རེད། དེ་ཡིན་ན་གང་ལྟར་དེ་འདྲ་འགྲོ་ཡོང་བའི་དེ་འདྲའི་གང་ལྟར་ཉེན་ཁ་ཅིག་ག་ཁོ་ཚོ་གི་དེ་འདྲ་ལྟ་གི་ཡོད་ས། ད་དེ་ཤུགས་ལ་ད་དུང་གང་ལྟར་ཨི་རན་ངོས་ནས་གྲ་སྒྲིག་བཟོ་འདྲ་ཞེ་པོ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་རེད་ཤག་ད་དེ་ཡང་དཔེར་ན་ཨི་རན་ག་ལ་འདུག་ལབ་ན་ད་དེ་གལ་སྲིད་སྲིད་འཛིན་ཊམ་དང་ད་ནེ་ཐན་ཡ་ཧུ་ཁོ་ཚོ་ཉེན་བརྡ་བཏང་ནང་ལྟར་གྱི་སྒོ་ནས་རྦད་དེ་གཏོར་སྐྱོན་བཟོ་འདྲ་ཤུགས་ཆེ་བོ་བཏང་ཡ་ན། ཨ་ནི་དེའི་སྐབས་སུ་ཨི་རན་ངོས་ནས་ཚུར་ད་ཨ་རི་དང་ཨི་ཟི་རལ་ལ་ཁས་ལེན་སློག་ཡ་དེ་ཡང་ད་དེ་ད་ད་ལྟ་གི་ཁས་ལེན་སློག་སྟངས་ནང་ལྟར་གྱི་ཁོ་ད་ང་ཚོ་ག་རེ་ཟེར་དེ་པར་ཤིན་ས་ཁུལ་ལབ་དགོས་རེད། ད་ང་ཚོ་ཨ་རབ་ས་ཁུལ་དེ་གཅིག་པོ་ཙམ་མ་ཡིན་པ་དེ་ནི་བརྒལ་ནས་རྦད་དེ་ཁོ་ཚོ་གི་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་གང་ལྟར་དཀའ་ངལ་དེ་ཆེ་རུ་བཏང་ཡ་དེ་འདྲའི་སྐད་ཆ་དེ་བཤད་བསྡད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཨི་རན་ངོས་ནས་ད་ལྟའི་ཆར་གྲ་སྒྲིག་བཟོ་འདྲ་ཞེ་པོ་བྱེད་ཀྱི་དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས། ད་ད་ལྟ་ཨི་རན་གྱི་ནས་ད་ཚུར་གང་ལྟར་ཨ་རི་དང་ཨི་ཟི་རལ་ལ་ཁ་གཏད་གང་ལྟར་བཅག་སྟངས་སུ་ནང་ལོགས་ད་ཅིག་སྤྱིར་བཏང་ཨི་རན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ལྟ་བ་མཁྲེགས་པོ་གི་འགོ་ཁྲིད་ཡིན་ནའང་རེད། ཡང་མིན་ན་ཏོག་ཙམ་ལྟ་བ་གུ་ཡངས་གང་ལྟར་དེ་ཚོ་ཚང་མ་གང་ལྟར་ད་ཅིག་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཅིག་ཁ་གཏད་ཅིག་བཅག་གི་ཡོད། ཡང་མ་ཁ་བོ་ད་ཅིག་གང་ལྟར་ཁ་གཅིག་གྲགས་འདྲ་བོ་ཅིག་རེད་འདུག་ད་དེ་ཡང་སྤྱིར་བཏང་ཁོང་ཚོ་ནང་ལ་མཐུན་གྱི་མེད་པ་དང་དེ་འདྲའི་གནས་ཚུལ་དེ་རེད། དེ་ཡིན་ན་ཡང་གང་ལྟར་ད་དམག་འཁྲུག་སྐབས་སུ་གང་ལྟར་ཚང་མ་རྦད་དེ་ད་མཐུན་སྒྲིལ་བཟོ་དང་ཡང་མ་གང་ལྟར་ད་ཅིག་ག་ལ་ང་ཚོ་དེ་ག་ད་མཐུན་སྒྲིལ་བྱས་ནས་གང་ལྟར་ཨ་རི་དང་ཨི་ཟི་རལ་ཁ་གཏད་བཅག་པ་ལ་དེ་འདྲའི་གང་ལྟར་བས་རེ་བ་དེ་ལ་དཔེར་ན་ཁ་སང་དུ་ཨི་རན་སྲིད་འཛིན་གྱིས་ཞུས་པ་ད་དེ་ན་ད་ལྟའི་ཆར་སྤྱིར་བཏང་ཁ་གཏད་བཅག་ག་ལ་ཁོ་གཉིས་དེ་རེད་མཐུན་པ་མཐུན་གང་ལྟར་ད་མཐུན་སྒྲིལ་དོན་བྱས་ཞིག་འདུག་དེ་ཡིན་ན་ཡང་། ད་དམག་འཁྲུག་དེ་གང་འདྲ་ཞིག་ཐག་གཅོད་བྱེད་དགོས་རེད། ཨ་ནི་དམག་འཁྲུག་དེ་གང་འདྲ་ཞིག་མཇུག་སྒྲིལ་མ་སྒྲིལ་གང་འདྲ་ཞིག་མཇུག་སྒྲིལ་སྟངས་དེ་སྒང་ལ་ད་ལྟའི་ཆར་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ཏོག་ཙམ་ལྟ་བ་མཁྲེགས་པོ་རེད། ཨ་ནི་ཏོག་ཙམ་ཆོས་ལུགས་ཀྱི་དེ་རེད་ལྟ་བ་ཤུགས་ཆེ་བོ་དེ་ཚོ་དང་། ཨ་ནི་ཡང་དེ་འདྲ་ཏོག་ཙམ་ལྟ་བ་གུ་ཡངས་ང་རེད། ཨ་ནི་དེ་འདྲ་ཨ་རི་མཉམ་དུ་གྲོས་བསྡུར་བྱེད་མཁན་ཡང་མིན་ན་དངོས་གནས་ཚུལ་ལ་བསམ་བློ་བཏང་ནས་གྲོས་བསྡུར་བྱེད་མཁན་ཁོ་གཉིས་བར་ལ་ཡང་རྦད་དེ་ལོགས་ཀ་ཞེ་པོ་སླེབས་འདུག་ལབ། ད་འདི་ག་རེ་ཟེར་ན། དཔེར་ན་ལྟ་བ་མཁྲེགས་པོ་དང་ཆོས་ལུགས་ཀྱི་ལྟ་བ་ཤུགས་ཆེ་བོ་ཡོད་ཁོང་ཚོ་ག་རེ་ཟེར་ན་ད་ད་ལས་གང་ལྟར་དམག་འཁྲུག་ནང་ལ་ང་ཚོ་ལ་གོ་སྐབས་མང་པོ་རག་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ལ་རྒྱལ་ཁ་ཐོབ་པའི་གི་རེ་བ་འདུག་བཟོ་ལྟར་སོང་ཙང་། ཡིན་གཅིག་མིན་གཅིག་ང་ཚོ་ལ་རྒྱལ་ཁ་ཐོབ་པ་ཟེར། དེ་ཤུལ་ལ་ད་དུང་གང་ལྟར་ཨ་རི་མཉམ་དུ་གྲོས་ཆོད་བཟོ་དང་གྲོས་བསྡུར་དེ་རྩ་བ་ནས་བྱེད་ཆོག་གི་མེད་པས། དེ་འདྲའི་ཁོ་ཚོ་ལྟ་སྟངས་ཟིན་གྱི་འདུག་བ། ད་ཡིན་ན་ལྟ་བ་གུ་ཡངས་ང་ཚོ་གི་ད་སྤྱིར་བཏང་དེ་འདྲའི་རེ་བ་ཡོད་པ་ཡིན་ན་གང་ལྟར་དེ་དུས་ཁག་པོ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ངའི་གནས་ཚུལ་རང་ལ་གཞི་བཞག་བྱས་གོམ་པ་རྒྱག་ཡ་ད་གོམ་པ་རྒྱག་ཡ་ལ་ཤུགས་ལ་གང་ལྟར་ཨ་རི་མཉམ་དུ་གྲོས་བསྡུར་བྱས་དང་གྲོས་ཆོད་བྱེད་དགོས་དེ་གྲོས་ཆོད་དེ་བཞག་དགོས་དེ་འདྲའི་གང་ལྟར་བས་ཁོ་ཚོ་ལྟ་སྟངས་ཟིན་གྱི་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་གང་ལྟར་ཨི་རན་ནང་ལ་གང་ལྟར་དེ་འདྲའི་བས་ད་ག་རེ་ཟེར་ང་ཚོ། ད་ཕྱོགས་ཁག་སོ་ར་ལོགས་ཀ་དེ་སླེབས་ཡོད་དེ་འདྲའི་གནས་སྟངས་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ཨི་རན་གྱི་ནང་ལ་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཚོ་ནང་ལ་འགྱུར་བ་མང་པོ་ཞིག་སླེབས་རེད་བ། ད་གང་ལྟར་འགོ་ཁྲིད་མང་པོ་ཞིག་ཅིག་ཨ་རི་དང་ཨི་ཟི་རལ་གྱིས་བསད་རེད། ཨ་ནི་དེ་བསད་ཚར་རྗེས་ནི་གང་ལྟར་དེ་གི་ཚབ་ལ་འགོ་ཁྲིད་གཞན་མ་དེར་མང་པོ་སླེབས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལས་དམག་འཁྲུག་ནང་ལ་ད་ཨི་རན་ནས་ཚུར་ཨ་རི་དང་ཨི་ཟི་རལ་ལ་ཁ་གཏད་བཅག་སྐབས་སུ་གང་ལྟར་ཕར་ཁ་གཏད་བཅག་མཁན་ཤུགས་ཆེ་ཤོས་ཡང་མ་གང་ལྟར་ཕ་གི་ནང་དེ་གང་ལྟར་དབང་ཆ་ཤུགས་ཆེ་བ་ཟིན་བསྡད་མཁན་དེ། ཨི་རན་གསར་བརྗེ་དམག་དཔུང་ནས་ཆགས་ཀྱི་འདུག་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན། Iran Revolutionary Guard Corps ལབ་མཁན་དེ་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཉམས་ཞིབ་པ་ཁ་ཤས་ལབ་ཡ་བྱས་ན། ད་ད་ལྟའི་ཆ་ལ་ཨི་རན་ནང་ལ་དངོས་གནས་ཀྱི་དབང་ཆ་ཤུགས་ཆེ་བོ་ད་ཁོ་ཚོ་ཟིན་བསྡད་ཤག་ལབ་རེད། ཨི་རན་གསར་བརྗེ་དམག་དཔུང་རེད། ཨ་ནི་སྒང་ལ་དེ་ནས་ཀྱི་དམག་དཔོན་ཨ་ནི་ཁོ་ཚོ་རྒྱབ་ལོགས་ལ་ད་པེ་ཤ་བཏང་མཁན་རེད། ད་དེ་ཚོ་ད་ལྟའི་ཆ་ལ་ཕལ་ཆེར་ཟིན་བསྡད་ཟེར་ལབ། ད་དེ་མ་གཏོགས་དཔེར་ན་ཨི་རན་གྱི་སྲིད་འཛིན་རེད། ཨ་ནི་འོག་ལ་དེ་ནས་ད་ད་ག་སེ་ཁོ་མིང་ཙམ་གྱི་དབང་ཆ་ཞིག་མ་གཏོགས་མང་ཆེ་ཁོ་ཚོ་གིས་ཟིན་ཡ་རེད་ལབ་ཡང་དེ་འདྲའི་གང་ལྟར་བས་ད་ཉམས་ཞིབ་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ད་ཁ་སང་དེ་ད་ཚེས་1ཉིན་ཚོ་ལ་ནི་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷོ་ལ་དེ་ད་ཨ་རི་གི་གསར་ཁང་Fox News་ངོས་ནས་ཨ་ནི་དེ་འདྲའི་ཁ་བཅར་འདྲི་བྱས། ད་དེ་གི་བཅར་འདྲི་བྱས་ནང་ལ་ནི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷོ་ངོས་ནས་ཨ་ནི་ཡང་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལས་དེ་ད་ཨ་རི་དང་ཨི་རན་དང་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ནི་ཨ་རི་གི་ངོས་ནས་དེ་རེད། ད་ཅིག་ཨི་རན་གྱི་དམག་གི་སྟོབས་ཤུགས་དེ་ཞེ་པོ་ཅིག་བས་དེ་ད་སྐྱོ་བོ་ཟེར་ཡ་རེད་ཟེར་བས་དེ་དཔེར་ན། ཨི་རན་གྱི་མཁའ་དམག་ཡིན་ན་རེད། ད་ང་ཚོ་མཚོ་དམག་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གང་ཅིའི་ཐད་ནས་བས་དེ་ཞེ་པོ་ཅིག་ད་སྐྱོ་བོ་ཞེ་པོ་བཟོ་ཚར་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་དཔེར་ན་དེང་སང་ཉེ་ཆར་ཨ་རིའི་སྒོ་ནས་ཡང་ཨི་རན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ་འགོ་བཙུགས་སོང་། ད་དེ་གང་ལྟར་གཏོར་སྐྱོན་ཚོ་བཏང་ཡ་བརྟེན་བྱས་ད་ད་ལྟའི་ཆ་ལ་ཨི་རན་ཡིན་ན་བས་དེ་ཨ་རི་མཉམ་དུ་གྲོས་བསྡུར་བྱེད་ཀྱི་འདོད་པ་ཞིག་སླེབས་ཀྱི་ཡོད་པ་ཡིན་མ་གང་ལྟར་གྲོས་བསྡུར་མ་བྱེད་རང་བྱེད་འདྲ་བོ་ཅིག་ཐུག་པ་ཅིག་གང་ལྟར་ད་ཟེར་རེད་ཟེར། ཨ་ནི་དེ་འོ་དེ་འདྲའི་གནད་འགག་དང་གཞིགས་བྱས་ད་ད་ལྟའི་ཆ་ལ་ཨ་རིའི་ངོས་ནས་ཨི་རན་མཉམ་དུ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་དེ་བས་དེ་ཏིག་ཙམ་ང་ཚོ་བཀའ་བཏང་མཁན་ཡིན་ནའང་རེད། གང་ལྟར་ཨ་རི་ལ་ཏིག་ཙམ་གོ་སྐབས་མང་ང་ཡོད་པའི་དེ་འདྲའི་གང་ལྟར་བས་གནས་སྟངས་སོགས་ཡོད་པའི་ཡང་ཁོ་རང་གསལ་བཤད་དེ་བྱས་གསལ་བཤད་བྱས་ཙམ་མ་ཡིན་པ་ད་ད་ལས་དེ་འདྲ་ཨ་རིའི་ངོས་ནས་ཨི་རན་ལ་དམག་རྒྱག་ཡ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་འགོ་བཙུགས་རྒྱུ་རེད། གང་ལྟར་ད་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་སྲིད་འཛིན་བྱེད་པའི་སྐབས་སུ་དམག་འཁྲུག་དེ་འགོ་བཙུགས་རེད། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ཨ་རི་དང་ཨི་རན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་འགོ་བཙུགས་ནས་བཟུང་བྱས་ཨ་རི་ནང་ལ་སྲིད་འཛིན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སླེབས་རེད། ད་བུ་ཤི་རེད། ཁི་ལིན་ཊོན་རེད། ད་ལྟ་ཨོ་བྷ་མ་དང་བྷའི་ཌེན་མང་པོ་ཞེ་པོ་སླེབས་རེད། ད་ཡིན་ན་དེ་ཚོ་ནང་ནས་ཕར་ཨི་རན་ལ་ཁ་གཏད་ཡག་ཤོས་བཅག་ཐུབ་མཁན། ཨི་རན་ལ་ཕར་གང་ལྟར་ད་ཅིག་རྒོལ་ལན་ཤུགས་ཆེ་ཆེ་སྤྲད་ཐུབ་མཁན་དེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་པའི་དེ་འདྲ་ཡང་བས་གསལ་བཤད་འདྲ་བོ་དེ་འདྲ་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷོ་ངོས་ནས་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་འདྲ་ཁ་སང་དང་ང་ཚོ་ག་ཟེར་དེ་དེ་འདྲ་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངོས་འཛིན་བྱེད་རྒྱུ་གི་ཡེ་མེན་གྱི་གཞུང་དེ་ཡིན་ནའང་རེད། ཡང་མིན་ན་སའུ་ཏི་གི་རྒྱབ་སྐྱོར་ཤུགས་ཆེ་ཡི་གང་ལྟར་ད་ཡེ་མེན་གྱི་གཞུང་དེ་ངོས་ནས་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ཁ་སང་དང་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་ཡང་ད་ཡང་ཨི་རན་གྱི་རྒྱབ་སྐྱོར་བྱེད་ས་ཡིན་ནའང་རེད། ཡང་མིན་ན་ད་ཧུ་ཐི་དམག་མི་ཚོགས་པ་ངོས་ནས་མཚོ་དམར་པོ་ལབ་མཁན་གྱི་ད་མཚོ་དམར་པོ་གི་མཚོ་ལམ་བཀག་ཙམ་མ་ཡིན་པ་ཨ་ནི་དེ་གི་མཚོ་ལམ་བརྒྱུད་ནས་འགྲོ་མཁན་གྱི་ཨ་ནི་ད་རྒྱལ་སྤྱིའི་ཅ་ལག་དབོར་མཁན་གྱི་ཡང་གྲུ་གཟིངས་ས་ནི་པེ་ཤ་བསྡུ་བའི་ཐབས་ཤེས་བྱེད་ཀྱི་ཡོད་དེ་འདྲའི་གསལ་བསྒྲགས་ཤིག་བྱས་སོང་བ། ད་དེ་པེ་ཤ་བསྡུ་སྟངས་ད་དེ་ད་ཨི་རན་སྐད་ཆ་བཤད་ཡོད་པ་སི་ཊྲེཊ་ཧོར་མུ་བརྒྱུད་ནས་འགྲོ་མཁན་གྱི་གྲུ་གཟིངས་ས་ནི་པེ་ཤ་བསྡུ་གི་ལབ། ད་དེ་ནང་ད་ཅིག་ཧུ་ཐི་གི་གྲ་སྒྲིག་བྱེད་ཀྱི་ཡོད་དེ་འདྲའི་གསལ་བསྒྲགས་ཅིག་ཁ་སང་འདུག་བ། ད་ག་ད་དེ་དེ་ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་རྒྱལ་ཚོགས་གཞུང་དེ་བྱས་སོང་། ད་དེ་གསལ་བསྒྲགས་བྱས་སོང་ལ་ཨ་ནི་ཧུ་ཐི་གི་ལན་ག་འདྲ་ཞིག་ལ་ད་དེ་བས་དེ་རྫུན་མ་རྫུན་རྐྱང་རེད་ཟེར། ག་ད་ཧུ་ཐི་འདྲ་བོ་ཆ་མཚོན་པ་ན་དེ་འདྲ་གི་དངུལ་བསྡུ་ཡ་དེ་རེད། འཆར་གཞི་དེ་རེད། རྩ་བ་ཉིད་ནས་ཁོ་རང་མེད་ཟེར། དེ་ཙམ་མ་ཡིན་པ། དེ་ནི་ག་ད་མཚོ་ལམ་དེ་གང་ག་ལ་ད་ཅིག་རྒྱལ་སྤྱི་གི་གྲུ་གཟིངས་སུ་ན་འགྲོ་ཆོག་ད་སའུ་ཏི་ཕུད་པའི་གཞན་པ་ཚང་མ་འགྲོ་ཆོག་གི་ཡོད། དེ་འདྲ་ཡང་ཁོ་ཚོ་བས་ད་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ད་ཕལ་ཆེར་དེ་རིང་ཐོག་ཡིན་ས། དེ་རིང་ཐོག་ཚེས་2ཉིན་སུ་ལ་ནི་ཨི་རན་གྱི་ལབ་ཡ་བྱས་ན་ད་ད་ལས་ད་ལྟ་ཨ་རི་དང་ཨི་རན་དང་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ནི་ཨི་རན་ངོས་ནས་ཨ་ནི་ཨ་རིའི་དམག་མི་600ཙམ་བསད་ཡིན་ཟེར། ད་ཡིན་ན་དེ་བསད་རྒྱུ་གི་གྲངས་ཚད་ཚོ་ཨ་ནི་ཨ་རི་གི་ཏག་ཏག་ཞིག་གས་བསྟན་གྱི་ཡོད་མ་རེད་ལབ་ཡང་དེ་འདྲའི་གང་ལྟར་ཁོ་ཚོ་བས་གསལ་ར་རོ་བྱས། ད་དེ་ཚོ་ད་ད་ཡང་རྫུན་མ་ཙམ་ཞིག་མ་གཏོགས་ད་ངས་འདུག་གནས་ཚུལ་ད་གས་ཡིན་ས་མ་རེད་བསམ་འདུག་ཨོ། དེ་ཕྱི་ད་དེ་ཉིན་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཨི་རན་གྱིས་བསད་བཞག་རྒྱུ་ད་ཅིག་གང་ལྟར་དམག་མི་ཚོགས་པ་དེ་ཚོ་ངོས་ནས་དངོས་གནས་སུ་ཁོ་ཚོ་གིས་ད་ལས་ཀ་ཡག་པོ་ཞེ་པོ་ཅིག་བྱས་ལབ་ཡོད་རེད། ད་དེ་ཡང་སྤྱིར་བཏང་སྔོན་མ་2023སྐབས་སུ་ཧ་མ་སི་དང་ཨི་ཟི་རལ་གཉིས་བར་གྱི་ད་དམག་འཁྲུག་དེ་འགོ་བཙུགས་ནས་བཟུང་བྱས་ཨི་ཟི་རལ་ངོས་ནས་ཨི་རན་གྱིས་བསད་བཞག་རྒྱུ་གི་དམག་མི་ཚོགས་པ་ཚོ་ག་ལ་གང་འཚམ་རྦད་དེ་མང་ཆེ་བ་ཅིག་ཏག་ཏག་བཟོ་ཟེར་ཡོད་རེད། ད་རྦད་དེ་རྩ་མེད་ཏག་ཟ་ཐུབ་ཡོད་མ་རེད། རྦད་དེ་ཞེ་པོ་ཅིག་ཁོ་ཚོ་སྐྱོ་རུ་བཏང་ཡོད་རེད། དཔེར་ན་ཧ་མ་སི་རེད། ཧེ་སི་བོ་ལ་རེད། ཧུ་ཐི་ཚོ་ལ་གཏོར་སྐྱོན་ཞེ་པོ་བཏང་ནས་གང་ཞེ་པོ་རྦད་དེ་ཞེ་པོ་ཅིག་རྦད་དེ་ཉམས་ཆག་ཞེ་པོ་ཞིག་བཏང་རོགས། ད་ཡིན་ན་དེ་འདྲ་བཏང་ཡོད་པ་ཡིན་ན་ཡང་ག་ད་ལན་ད་ལྟ་དམག་འཁྲུག་ནང་ལ་ཁོང་ཚོ་གིས་གང་ལྟར་ཨ་རི་དང་ཨི་ཟི་རལ་ལ་གང་ལྟར་ད་ཅིག་དཀའ་ངལ་སྤྲད་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕར་ད་ཅིག་གང་ལྟར་ཁ་རོག་ད་གང་ལྟར་ད་ཅིག་བྱེད་ཐུབ་པའི་གང་ལྟར་ད་ནུས་པ་བསྟན་རེད་ལ། ཡང་དེ་འདྲའི་གང་ལྟར་བས་ད་བསམ་ཚུལ་ཞིག་ནི་ད་རེ་ཅིག་ཡོང་བསྡད་འདུག་འོ་དེ་ཅི་ད་དེ་མདུན་དེ་ད་མཐའ་མ་སུ་གནས་ཚུལ་ཅིག་ག་རེ་ལྷག་ཤག་ལབ་ན། ད་དེ་ད་དེ་རིང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་དྲག་རྒོལ་བྱས་ཏེ་མཚམས་བཞག་ཡིན་ལབ་རེད་བ། འོ་ད་དེ་མཚམས་བཞག་ཡ་དེ་གི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ད་ཌོ་ནལ་ཁྲམ་ཁོ་རང་གི་ཡང་རྒྱུ་མཚན་གཞན་མ་ལ་བརྟེན་ནས་ད་བཞག་རེད་བ། ད་ཡིན་ན་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཆ་མཚོན་པ་ན་ད་དེ་ཡང་གྱོང་ཞེ་པོ་ཡང་མིན་ན་ད་དེ་ཡང་ནེ་ཐན་ཡ་ཧུ་དེ་ལྕགས་སྲིན་པོ་ཟེར་རོ། ག་ཟེར་ན་ད་ད་ལྟའི་ཆར་ནེ་ཐན་ཡ་ཧུ་གི་དམིགས་ཡུལ་དེ་ཨ་རི་གི་སྒོ་ནས་ཨི་རན་ལ་དྲག་རྒོལ་ཤུགས་ཆེ་བོ་བྱས་ད་གཏོར་སྐྱོན་བཏང་ཚུལ་ལ་རེ་བ་ཞེ་པོ་རྒྱག་འདུག་ད་དེར་རེ་བ་རྒྱག་པ་ནང་ལྟར་གྱི་སྤྱིར་བཏང་ཁ་སང་རེ་བ་དེ་འགྲུབ་འགྲོ་བྱས་རེད། དེ་ཡིན་ན་ཡང་དེ་རིང་དུ་དེ་མེད་པ་ཆགས་རོ། འོ་དེ་འདྲ་སོང་ཙང་ད་དེ་ཡང་ནེ་ཐན་ཡ་ཧུ་ཕྱོགས་ལ་ད་དེ་ག་ད་ལྕགས་སྲིན་པོ་ར་ཟེར་ལ། ད་དེ་ཡང་དཔེར་ན་སྲིད་འཛིན་ཁྲམ་གྱིས་ད་དེ་འདྲ་གསལ་བསྒྲགས་བྱས་ཚར་ཚེ་ནེ་ཐན་ཡ་ཧུ་ད་རུང་ཡང་ད་གསལ་བསྒྲགས་དེ་གལ་ཆེ་མ་སོང་། དེ་མཚམས་བཞག་ར་ཟེར། འོ་དེ་འདྲ་སོང་ཙང་ད་དེ་ཡང་ནེ་ཐན་ཡ་ཧུ་ལ་གྱོང་འདྲ་རག་རེད་ལ། ཡང་དེ་འདྲའི་གང་ལྟར་བས་ད་བསམ་ཚུལ་ཤེས་ནི་གཅིག་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སུ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ད་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་ད་ཕལ་ཆེར་སླེབས་ཐོག་ཁ་རུ་ས་ག་ཚོད་སླེབས་ན་ངས་འགོ་ནས་བརྙན་ཐུང་བཟོས་ཐབས་ཤེས་བྱ། ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་ཕྱི་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་ཟིན་ནས་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ཡ་ནི་དེ་ཙམ་མ་ཡིན་པ་བརྙན་ཐུང་ནང་དགའ་རྟགས་དང་མཆན་དུ་ཞིག་སྤྲད་ཐུབ་ན། ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།